This man just said he wanted. སྐར་མ་58། ང་ལ་ལྟོས་དང་ཤ་127། ད་འགྱོ་ཚེ་འགྱོ་ཅམ་འགྱོ་པ། 18 devices last time I counted. London is such a good boy. There's gaming. You're such a good boy. Spectrum is And I go Jaka too. In half a mile, take the exit onto Route 4. Thank you, Martin. All the way, scenario, mountain, and everything, you know. ཀྱེ། ངོ་ཆུ་ཚོད་7་དང་ཕྱེད་ཀ་རེད་ཤག་ང་ཚོ་དེ་ཤིང་ནགས་ཀྱི་ནང་ལ་བསྡད་ཡོད། ཤིང་ཁང་གི་ནང་ལོགས་ལ། མི་སུ་གང་ཅིག་མེད་ས་ཡིན་ཡོད་ལ་ཡ། མི་ཡོད་ལ་མི་གཅིག་མི་འདུག་ཨ་ནི་ཁུ་སིམ་པོ། ཤིང་ཁང་ང་ཚོ་ཕ་ཡུལ་གྱི་ཤིང་ཁང་། བོ་ང་ཟེར་ར་དེ་འདྲ་ཅིག་ནང་ལ་བསྡད་ཡོད། ངས་ཁྱེད་རང་ཚོ་ལ་ཕྱི་ལོགས་ཅིག་བསྟན་དགོས་ཞུ་གི། ཁོ་མོ། ཧ་ཡ་ཧ་ཡ། དཔལ་ལྡན་ལྷ་མཚོ། བཀྲ་ཤིས་བདེ་ལེགས། མ་བྱན་མ་གཡོག་མ་གཡོག་ནི་ང་ག་རེ་ཡིན་ན། འདི་the supervisor. ཨོ། དེ། ང་ཚོ་handsome boy. Just. ཚེ་རིང་དབྱངས་ཅན། ཅི་ལ་ད། བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་མཚོ་ཅི་ལ་ད། ཆི་ཤེས་ཟེར། ཁྲོ་ཕ་ཚ་བཟོ་ཡ་ཤི་ཨ་ཡེ། ཨོ་ཡ། ཅིག་ད་ཨ། ཁྱོད་ཅི་ཤེས་ཟེར། ད་ང་ཁ་ཨ་རག་ཚོ་ཁ་པེ་སོང་ས། ཨོ་ཡ། ཁ་ལག་ཚོ་གོང་མ་བཏང་དེ་ད། ཁྱོད་ཅི་ཤེས་མི་ཁྲོ་ཕ་ཚ། ཁ་ལ་ལ་བཟོ་ནི་ཁ་ལ་ཁ་ཤོད་ཁྱེར་སོ། ཨོ་ཡ། ད་ཉན་པ་རེད། དེ་བོ་སི་རེད་ང་ཚོ་རེད། ཨོ་ཡ། Big boss. ནི། དེ་ནི། ཨེ་ཚུ་ད་ཅོ་རེམ་རེ། ཚུ་ད་ད་ལོ་འགྲོ། Big boss. ཨ་ཡོ། Big boss ད་རོ་ཁོ་ཤི། ད་ད་ད། ཁོ་ཁ་པར་ལ་ཡག་པོ་ཞེ་དྲག་དོད་མ་ད་ན་ཅི་རྫུ་མོ་ཡོད་ད་ང་ཚོ་ཅོ་ཅོ་རེད། ཕ་ཚ་མ་ཕ་ཚ་ད་དེ་ནོ་སྔོ་ཡོད་ད་ཕ་ཡི་སྔོ། ཕ་ཡི་སྔོ། ཨོ། དྲི་མ་ཁ་ཁྲ། དེ་མིང་ག་རེ་རེད། ཁོ་མིང་ག་ཅམ་པ་ལུག་ཡ་ད་ད་ད་ཡི། ཅམ་པ་ཝའོ། དེ། དེ་འདུག་ཁང་འདུག་ཨོ་ཡ། དེ་ཅི་རེད་དེ་ནི། དེ་ཉོ་ཡོད་རེད་ཀོ། ཉོ་དུ་ཚོ་ལ། ཤི་ཅ་ད་པོ་ནོ། ད་ཤི་ལེ་རེད་ཨ་ཡེ། ཤི་ཅ་ད་པོ་ཡོད་ཀོ། བུ་མོ་པང་ཚ་ལ་ཅི་ཤེས་ད། ཡ་མོ་ཅུ་ཅུ། མོ་རྒྱ་མི་སུ་བལྟས་མི་ཟེར་འདུག་ཅི་རྒྱ་རུ་ཤི་ས་མ། Are you okay? Are you okay? དཀའ་ལས་ཁག་ཡིན་ས་རེད། ཟ་མ་ཟ་དེ་ཡོད། ཟ་མ་ཟ། ཟ་མ་ཟ་དེ་ཡོད། མི་ཁ་ཤས་ཟ་མ་ཟ་དེ་ཞིག་ཨོ་ཡ། སུ་ཡིན་ན། ཟ་ཉན་དུ་སུ་ཡིན་ན། ཟ་ཡ་དགའ་བོ་དུ་སུ་ཡིན་ན། ཨ་མ། ཨ་མ། ཞེ་ཡ་འདྲ་ཅིག་འདུག་ཀུ་ཅི་ད་དེ་ཚོ། ད་གིན་ནི་བསྟན་ཚར། དཔེ་མང་པོ་བསྟན་ཚར། རྒྱ་མ་ཚོ་བསྟན་གི་མེད་ལ་སི། དེ་རྒྱ་ལོ་མ་ཞིག་བསྟན་གི་མེད། འདི་གཉིས་རྗེས་དང་བསྟན་ཐུབ་ཡོད་དམ། ད་ང་ད་ཁོང་ཁྲོ་མེད་ཚོ་གཅིག་མ་བྱུང་ང་། མ་རེད། བོས་ཁོ་རང་རེད། ཁོ་ཡིན་ལ་ཁོ་ཐོག་ཁ་ཡིན་ཡིན་ལ་སོང་། བིག་བོས་སུ་རེད་ད་དོ་དོ། ཁོ་རེད་ཞིག་དེ་བིག་བོས་ང་ཡིན་པ་ར་ད་ཁོ་བིག་བོས། རེད་ཤག་རེད་ཤག་རེད་ཤག་ད། སེ་ཀོང་ཚོ། སེ་ཀོང་ཚོ་བིག་བོས། སེ་ཀོང་ཚོ་བིག་བོས་དེ། ང་ཚོ་སྦེལ་ཇམ་ནས་ང་ཚོ་ད་ནང་མི་གཅིག་ནས་ཆད་པའི་སྤུན་ཀྱག་དེ་ཚོ་ཟེར་དགོས་ར། སེ་ཀོང་ར་ཟེར་དགོས་ར། དེ་ཚོ་ཚང་མ་ད་མཉམ་དུ་བསྡད་ཡ་ཅིག་སྦེལ་ཇམ་ནས་ང་ཚོ་སྤུན་ཀྱག་ཚང་མ་སླེབས་ཡོད། ཨ་ནི་ཨ་རི་ལ་ང་ཚོ་སྤུན་ཀྱག་ཚང་མ་གུང་སེང་ལེན་བྱས་ད་བདུན་ཕྲག་གཅིག་མེད་མེད་རིང་སྒང་ལ་དེ་ལ་བསྡད་ཡ་ཡིན། ཁྱེད་རང་ཚོ་ལ་བརྙན་ཐུང་གང་མང་མང་ཞིག་ཕུལ་ཡ་དང་མཉམ་དུ་ཏིས་སྐུ་བཅས་ཨ་ནི་ང་རང་གི་ནང་མི་ཟེར་དགོས་ར། ནང་མི་སྤུན་ཀྱག་ཚང་མ་ཁྱེད་རང་ཚོ་ལ་ཡ་རེ་རེ་བྱས་ནས་ངོ་སྤྲོད་བྱེད་ཆོག་ཅེས། ཨ་ནི་ཏིས་ཞུ་ན་རོགས་གནང་། ད་དེ་ད་ང་ཕར་འགྲོ་ཞིག་སུ་གཅིག་ལངས་མི་འདུག་ཚང་མ་ཉན་རེད་ཤག་དེ་རིང་གི་ཞོགས་ཇ་དེ་ང་དང་དབང་མོ་སྐལ་བཟང་དབང་མོ་ང་ཚོ་གསུམ་པོ་བཟོས་ཤེས་ཡིན་པ། ཨ་ནི་ད་ཞོགས་ཇ་བཟོ་ག་ཅིག་འགྲོ། ཁྱེད་རང་ཚོ་ལ་ཡ་གཡས་གཡོན་དུ་ཏིས་བསྟན་དགོས་བསམ་སོང་། འདྲ་འདྲ་བོ་ཅིག་རེད་ཤག་ད་ཁྱེད་ཚོ་རྒྱ་ཚའི་ཅོང་ཅོང་ཤ་མ་དེ་ཨ། རྒྱ་ཚའི་ཕོ་གསར་རྫིག་ཤོས་རེད་ན་བྱས་སོ། ང་ཚོ་ནི་ཕོ་གསར་རྫིག་ཤོས་རྒྱ་ཚའི་རེད་ནི། རེད་མ་རེད། རེད་མ་རེད་རྒྱ་ཚའི། ཕོ་གསར་རྫིག་ཤོས་སུ་རེད་ད། དེ་ནི་ཡ་ཡི་ཡག་པོ་དོད་ཀྱི་འདུག་ད་དེ་ནི་པ། རྒྱ་ཚའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནི། ཅི་གསུངས་ད། ང་ཡང་ནང་ནས་རྫིག་ཤོས་ཁོ་རེད། རྫིག་ཤོས་ཁོ་ར་རྒྱ་ཚའི། ན་ཚ་མི་འདྲ་ལི་དེ་ཡོད་རེད་མི་ང་ཚོ། ན་ད་འོ་ར་བོད་རོ་ད་གཉིད་ཁུག་ས་རེད་ཀོ་ཅོག་དེ་འདྲ་སེམས་མ། འདུག་སོ་སོ་ཞིག་དེ། ང་ཚོ་ད་ལྟ་ཁོང་ཁྱེད་ཁ་ལེ་ལ་འདུག་འདུག་འདུག་ཕྱུག་པོ་ནང་ལ་བོད་རོགས་ཀྱི་མཛོ་སྣ་ཚོ་ལ་ཁོང་འདྲ་ཀེར་རྩོད་བཞག་ཡོད་ད་ནི། བོད་རོགས་མཛོ་སྣ་ཕྱུག་པོ་ནང་རྩོད་བཞག་ད་ནི་མ་རྒན་ད་ལྟ། མཛོ་སྣ་འདྲ་བོ་མཛོ་སྣ་འདྲ་བོ་མི་འདུག་ཀོ་ཅི་ད། མཛོ་སྣ་རེད་ད་རྒྱ་རོགས་མ་རེད་ད། ད་ཀོ་ཅི་ལ་ས། རྒྱ་ཚའི་ཅི་ལ་ད་ཕ། རྒྱ་ཚའི་ཅི་ལ་ད། ཕ་ཅི་ལ་ད་ཡ་ཁོར་ཁོ་ཁ་རོ། སོ་སོ་བཞིན་དེ་ར། ཁོ་རང་ཆེ་ལ་ན་ལ་ར། དགའ་བོ་ཡོད་ན་ཤེས་འདི་ཅིག་རེད། རེད་ད་ད་རེད། ཁ་རོ་ངོ་ཁ་ནང་རྩོད་བཞག་འཇོག་མ་རེད་ད་ཕྱུག་པོ་ནང་འཕོང་བཞག་འཇོག་ཕྱུག་པོ་ནང་ནི་ཨ་ཡི་ལ་མེད་ད་རེད་ཁྱོད་རང་ཡོད་མ་རེད་ད། ཡག་པོ་ད་ད་ཡ། བོད་རོགས་ཤིག་མཛོ་སྣ་ཕྱུག་པོ་ནང་འཕོང་བཞག་དེ་མི་འདྲ་དེ་ཡིན། ཁོ་ཅི་ད་དཔེ་རྫིག་པོ་འདུག་ནི་ལ་མ་འདུག་ཨར་འདྲ་ཀེར་འདུག་མདོ་ཁོང་སོ་ནི་ཏོག་གི་ས་རེད་ལ་གི་ནི། ལོ་ཀུ་ངའི་རྒྱ་སེ་ལ་ཁ་ཡ་ཁ་ཀུ་བ་མ་ཁོ་ལ་ཡི། རང་ལ་ཡང་ད་ཅང་མི་འདུག་ད་ཡིན་ནི་ང་ཚོ་མ་རྒན་ཡོད་གི་བོད་རོགས་ཤིག་མདོར་ན་ཆུ་ཁུ་ནང་ཕན་རྒྱ་དེ་ཁོ་ཞིག་གནང་འདྲ་རེད་འགྲོ་མི་ད་ཡིན། ཁྱོད་ཀྱི་གནང་འདྲ་རེད་འགྲོ་ད། ལན་འདྲ་བོ་རྒྱག་སྐད་ལན་ཚ་བོ་རྒྱག་ད་རྒྱ་མཚན་ག་ད་བྱས་ད། དེ་དེ་མ་རྒྱག་ཁོ་ཀྱི་གནང་འདྲ་བོ་ཡོད་གི། ངས་ཀྱི་བཟོས་རྒྱུ་དེ་ཁོ་ཀྱི་གནང་འདྲ་བོ་འདུག་ད། ཁོ་ན་དུ་ཅི་བྱེད་རེད་ད་ཡ་མ་ན་ཚ་དེ་མི་ད་ནོ་བཀྲ་ཤིས་ད་ནོ་བཀྲ་ཤིས་བརྗོད་ནས་ད་ནོ་བཀྲ་ཤིས་ཡོང་ཚོ་ད་དེ་ཕེ་རིང་བག་འདི་ཞིག་ཁོ་དེ་མིན་ན་ཁོ་སུ་རེད་ཁོ་ཅི་ཞིག་ངེད་ཀྱི་སྤོང་ཐལ་རྒྱུག་རྒྱུག་རྒྱུག་བཀྲ་ཤིས་ཡོང་ཚོ་མ་གེ་རེ་ཡིན་ས་རེད་ས་མོ་སྤུན་ཀྱག་ཅིག་ཡིན་ན་ཡིན། ད་རྫོགས་ཚར་རེད་ད་རྫོགས་ཚར་རེད། ད་ཡིན་ནི་ལས་ཉིན་གྱི་མ་ཤེས་ཆེན་མོ། ག་ལེ། Breakfast ལ་ཁམ་ལེ་ཞུ་དུས་འདི་རེད། སུ། སུ། གྲོད་ཁོག་རྒྱག་མ་དེ་ཟེར་ད། མི་འདྲ་ལི་ཕ་ལེ་དེ་རེད་མི་ཆེ་ཡོད་རེད་ར། དེ་ལྷུན་གྲུབ་རེད་ལྷུན་གྲུབ་ཕ་ལེ་རྒྱ་ཉིན་ལྷུན་གྲུབ། དེ་རིང་ཞོགས་ཤ་ཟ་ཡོད་འདུག་ཚ་ཉིན་ཚ་ཚང་ལ་མགོ་འཇུ་མི་དགོས་ལ་བསྡད་འདུག་ག་རེ་ཡིན་ན་ཧ་གོ་མ་སོང་། ད་དེ་ཡ་ཅིག་ཡ་འདུག་ཡ་ས་འགྲོ་གི་ད་དེ་ཅི་ནི་ཡིན་གྱི་རེད་ཡ་འོ་མ་གི་ཚོང་པ་ར་ཅིག་འདུག་མ་བསམ་ཨ་ལེ་རེ་ད་ས་མིན་ད་ད་སྐད་ད་ད་ཤེས་ནི་མི་དེ་ལེ་ཨ་གར་ད་ད་ངེ་རེ་ས་མེ་རེ། བམ་པོ་ལོ་ཉེ་ཅོ་འཇང་ག་རེ་ད་ད་ད་ལ་ས་མ་ས་ཡིན་ད་ད་ཡོང་ཐུབ་ས་ཚེ་དང་ས་གཉིས་ཁོ་སུ་ཅོ་ཨ་ལུ་པུ་ཅི་ཅི་ན་ཀུན་དགའ་ལ་མ་སོང་། སེམས་ཀྱི་རྒྱ་ལས་མི་སྤྲད་སེམས་ཀྱི་རྒྱ་དོ་ད་འགྲིག་གོ་རེད། ང་རང་ད་ལྟ་ཁོས་ཅོ་ཡིན་ན་འགྲིག་གོ་ཚང་མ་ཁྲོད་ཀྱི་ཁོས་རྒྱ་འགྲོ་ག་ཞིག་ཟ་རག་གི་མི་འདུག་ཨ་སེ་སྤུ་ད་ཀྱང་ཅོ་རང་འགའ་ཞིག་ཁ་ལག་ཅིག་ལ་ཨ་འདྲ་བུ་ཅི་ད་ང་ཚོ་དུས་སུ་ཀུན་ནས་ནི་ཡང་ཆང་ཁ་འགྲོ་ཡ་རེད་ད། ཡང་ཆང་ཁ་འགྲོ་ཡ་རེད་ད། གེམ་ཟེར་ཡ་རེད་ཨོ་ཁེ། ཆང་ཆང་འགྲོ་ཡ་རེད། ད་དེ་ནི་མ་ལྟ་གྱི་ན་དེ་འདུག་ཁོང་དོམ་བཙལ་སོང་ཟེར་ད་དོམ། དྲེད་མོང་དང་དོམ་འདུག་ཟེར་ད་དེ་ནི་མ། ཕེ་ནི་ཚོ་དོམ་དེ་འདྲ་ཡོང་གི་འདུག་ད་ཤིང་ནགས་དངོས་གནས་ཤིང་ནགས་ཤིང་ནགས་ཅིག་ནང་བསྡད་དེ། ཕྱོགས་བཞི་མཚམས་བརྒྱད་ཤིང་ནགས་རེད་ཤག་དེ་ད་ནོ་དེ་རེད་ལ། ད་ངེད་ཚོ་ཚང་མ་འདི་ནས་སྤུན་ཀྱག་ཡོད་ནང་གཅིག་ནས་ཆེ་བའི་སྤུན་ཀྱག་ཚང་མ་ཡོད་རེད་དོ་ཟེར་ཏེ། ཟེར་ཁོང་ར་ཡོད། ཚོགས་གཙོ་སུ་རེད། དེ་ཚོགས་གཙོ་དེ་རེད་ཟེར། ཚོགས་གཙོ་དང་ཚོགས་གཞོན་གཉིས། ཡིན་ཤག་ཡིན་ཤག་ལ་འདིར་མ་ཁོ་རང་ཡིན་ཤག་འཇུ་ས་དང་ཨ་འདྲ་བུ་ཇི་ཨ་འདྲ་བུ་ཇི། བུ་ཇི་ཁོ་ཟེར་ཡིན་ས་རེད་སང་། ཨ་རྒྱ་ཨ་འདྲ་བུ་ཇི་ལ་ནི་ཁྱོད་རང་སྣ་དེ་ལ་ཤེས་གི་ཡོད་མ་རེད། ད་རྒན་མོ་སྤྲང་མོ་ཤོད་ཡ་ཤིང་ཁོ་རང་ཚོ་གང་། ཡག་པོ་ལྟ་ད་ཡ་ལྟ་ད་ཆུ་ཀུ་ནང་ཕོག་རྒྱ་ད་རེད། ཆུ་ཀུ་ནང་ཕོག་ད་ཁེར་མཉམ་དུ་ཉ་ཤི་རོ་གི་མཇེ་པོ་བཙོང་རྒྱུ་ཁོ་གི་ད་ལས་ཡོང་ཡོང་ཉོ་རོགས་ཟེར་དེ་མཉམ་དུ་འགྲོ་ན་འདྲ་དེ་ཨེ་འདི་ཚོ་འདྲ་ཟེར་མ་རེད། ད་ཁེར་ཚུར་གླེང་ཞུ་འདི་ཁོ་ང་རང་རྒྱ་ལས་ལས་ལས་ཞུ་འདི་ཡག་པོ་ལྟ་ད་ཡ་ཆུ་ཀུ་ནང་བཙོས་ཡ་འཇོག་རེད་ད། ཆུ་ཀུ་ནང་བཙོས་ན་ཞིམ་པོ་ཡོད་ད་ཁོ་ཆུ་ནང་མ་བཙོས་ན། ཆུ་ཀུ་ནང་བཙོས་ན་ཞིམ་པོ་ཡོད་རེད་ཟེར་ཆུ་ནང་བཙོས་ན་སྡུག་རེད་ཟེར་ད། ཁྱོད་དེ་ཡིན་ན་ཆུ་ནང་ནས་བཙོས་ཡོད་དེ་ཆུ་ཆུ་ཅང་ལ་ཚ་མེད་དེ་ཞིམ་པོ་མེད། བྲོ་བ་ཅི་ནས་མེད་ད་ཁོ། ང་རྒན་ཤོག་དེ་ད་ཁྱོད་མགོ་དེར་རྩ་མང་ཅིག་འདུག་ཨ། མགོ་མགོ་ཐོག་ཁ་འཇག་འགྲོ་དུས་རླུང་མགོ་དེ་མགོ་དེ་ཁ་ཆག་ལྕགས་ཤིག་ཁོས་ཀྱི་མགོ་ལྕགས་ཤིག་སྐད་རྒྱག་བསྡད་ཀྱི་འདུག་རླུང་མགོ་འོ་རོགས་པ་ཉེན་ཁ་ཚ་པོ་འདུག་ད་ད་ཁྱོད་ཉན་ས་ཀྱི་རླུང་མགོ་དེ་ཨོ་དེ་ཁ་ཆག་ལྕགས་ཤིག་སྐད་རྒྱག་བསྡད་ཀྱི་འདུག་ཁོ་ཡི་མགོ། ད་ཁྱོད་སླེབས་པ་ད་ཤ་རྒྱག་ས་དང་ཤ་ཡང་མགོ་ཚུགས་ས་ཨ། དེ་རླུང་འཁོར་ཚེ་རིང་གོ་སེ་ཚིག་སེ་རི་སེ་སེ་རེ་ཡག་གོ་ཉེན་ཁ་ཚ་བོ་འདུག་ཅོ་གནས་ཀྱི་རེད་མི་འདུག་ཁོ་ཅི་རླུང་འཁོར་འདུག་འདྲ་བོ་འདྲ་བོ་ལ་ཡ་ཤིང་གི་དང་འདྲ། ད་འདང་རྒན་ ཁྱོད་ནི་འདུག་དགོང་འཇམ་ཁོ་ནི་ཅི་བྱེད་ནི་ཟེར་ནས་ནི་ད་ནི་འདུག་མི་ཚེ་དགོང་འཇུག་དགོས་ཟེར་ས་ཟེར་གོ་རྩེད་མོ་རྩེ་ནི་འདུག་ཨ་ནི་རྒྱ། ཁོ་ཅི་ནང་འདྲ་ཡོད་རེད། རྫོང་ན་ན་ཡོད་འདྲ་མི་འདྲ་ཡོད་གཅིག་ཁོ་ན་ཤི་ན་འདྲ་བོ་ཡོད་ད། ཁོ་ན་རེད་ཁོ་བོད་སྐད་པར་ཆ་འཇོག་དེ་ཡིན་གྱི་རེད། ཁོ་དེ་འདྲ་ཆ་མ་རེད་ད། ཁོ་སྣ་ཡག་པོ་ཡོད་རེད་ནམ་རྒྱུན་ཡིན་ན་ཁོ་ཡ་མ་ན་ས་ག་འདྲ་ཆ་རེད། ཡ་མ་དེ་རེད་ཡ་ནོར་མེད་བྱས་ཉེན་ཚ་ན་ཡང་འགྲོ་ཡིན་ན་བཀྲ་ཤིས་ཡོང་ཚོ་སྤུན་ཀྱག་མང་པོ་ཡོད་ས་རེད་ག་ས་ག་ནས་ཕར་བསྡད་ཤིང་། སྤུན་ཀྱག་སུ་རེད་ད་དུ་སུ་ཟེར་རེད་དོ་དོ། ད་ནང་ཁ་ནས་ཀྱིན་ཕར་འདུག་ཤིང་ག་དུ་སུ་རེད་ད་དོ་དོ། དེ་ཕར་བསྡད་ཉེན་དེ་ཕར་བསྡད། རི་བོ་ལ་འདི་རེད་ད་ཉོ། བེ་བེ་བ། བེ་བ་ཅི་ད་ནང་ཁོ་ན་བཀྲ་ཤིས་ཡོང་ཚོ་སྤུན་ཀྱག་མོ་ཁེ་རེ་ཡིན་ས་རེད་བསམ་སུ་དེ་རང་མེད། མ་དེ་མོ་ཅི་སྤུན་ཀྱག་ཅིག་ནི་ཕར་འདུག་ཤིང་ག་ག་མ་ཡོད་ས་རེད། བྲོས་རེད་བྲོས་ཚད་རེད། ངས་ཁྱི་བྲོས་དགོས་སྐྲ་ཤོང་ཚོ་ཅི་ཉལ་ལེ་རེད་ལ་ཡིན། ཚང་མ་བྲོས་རེད། སྐྲ་ཤོང་ཚོ་ཁ་ཁ་བསྡད་འདུག་མ་རེད་མ་རེད། ལྷུན་གྲུབ་ཀྱི་བཙོག་རྒྱག་དགོས་ཟ་རྒྱག་དགོས་དྲན་ཡོད། ད་དེ་ཟ་རྒྱག་རེད་ཞིམ་པོ་ཡོད་ས་རེད། ཁོ་ཟ་མ་གཏོགས་སྐྲ་ཤོང་ཚོ་རེད་ཅེས། ཟས་མ་གཏོགས་དེ་ཁོ། ཨ་ད་ཁོ་དགོང་དག་མེ་དགྲ་བཏང་དགོས་ས་འདུག་ཨ་ཁོས། ངས་མ་ཁོ་ས་ཀ་ཟས་དེ་ལས་ཤིག་ངས་ལོ་པེ་བ་ཟས་ཡོད་ས་རྒྱག་དགོས་དྲན། ག་ཚད་ཅི་རེད། ཞིམ་པོ་འོ་ལེ་རེད། ཞིམ་པོ་རེད། ད་ནོ་ཤ་ཁྲག་མཉམ་དུ་སྐྲ་ཡག་དགོས་ལེ་རེད་ཟེར་ག་རེད། ཨ་རེ། ཁོ་རྒྱ་མའི་ལྟད་མོ་མང་པོ་བལྟ་འདུག་བ། ཨ་ནི་ཁ་ལག་མ་ར་དེ་ཁ་ཤས་མེད་སྐྲ་ག་ད་ཏི་ཐུང་རེད། འོ་ཁོ་ཏི་ས་ན་ཁོ་ཡིན་ད་ནོ། ད་ང་ཚོ་སྤུན་ཀྱག་ཚང་མ་དེ་རིང་སོ་སོ་ཞིག་བསྡད་ཡོད་ད་དེ། དེ་ལྷུན་གྲུབ་རེད་ལྷུན་གྲུབ། ཅོ་ཅོ་ལྷུན་གྲུབ། ང་ལས་ཆུང་བ་ཡོད་ད་ཅོ་ཅོ་ལ་འདི་ཡིན། ཁྱེད་ཚོ་འོ་མོ། བཀྲ་ཤིས་འོ་མཚོ། ད་ང་ཚོ་དེར་དེ་རིང་ཡོང་ཆོག་ད་ཚང་མ་ད་ནང་གཅིག་ནས་ཆེ་བའི་སྤུན་ཀྱག་ཟེར་དགོས་ར་རེད་ད། First cousin sisters, brothers for the first time ད། ད་ཁོ་རང་རྫིག་ཤོས་ཡིན་ལ་འོ་ད། རེད་ལྷུན་གྲུབ་ཁོ་རང་རྫིག་ཤོས། ལོ་ཆུང་ཤོས་ཅོ་ཅོ་ལྷུན་གྲུབ། དེ་རྒྱལ་མཚན་རྒྱལ་མཚན་ངོ་སྤྲོད་བྱེད་ད་ཁོ་རྒྱལ་མཚན། རྒྱལ་མཚན་ངོ་སྤྲོད་བྱེད་ད། མ་ཚད་རྒན་གྱི་མེད་ལི་མོ། ཆེ་གི་མེད་ཆུང་གི་མེད་ལི་མོ་རེད། ང་ཚོ་ནང་ནས་ཆུང་ཆུང་སུ། མོ་རྒན་གྱི་མ་རྩ་མེད་ལི་ཁོ་མི་ཚེ་ཁོ་རང་འདྲེ་བསྡད་གི། ཁོས་སོ་ཡི་སུ་སི་སི་གཏོང་ཡ་རེད་ད་ང་ཚོ་དེ། འདི་ནི་ངའི་ར། འདི་ནི་ངའི་ར་ནང་མི་དཔེ་འདྲ་ཡོད་མ་མ་འདྲ་ཡིན་ཁ་ཁ་མགོ་ཁ་ཁ་ང་། ཁོ་རང་རྫིག་ཤོས་ཡིན་པས་ལབ་མ་འདུག་དེ་འདྲ། འདྲ་གང་། འདྲ་གང་ཞིག་ད། དེ། ད་འདུག་སྤུ་གུ་མང་པོ་ཅིག་ཡོད་མ་རེད་ད། དེ་ནས་སླེབས་ཡོང་གི་རེད་ད་རྗེས་ལ། དེ། ཨ་ཁུ་འཇང་ག་ནི་མིན་ན་དེ་འདུག་ཞིག་པོ་ཞིག་དེ་ཞིག་སན། ཀུན་དགའ་ཚེ་བརྟན་ལུག་ཁྱི། ལོ་ཡོང་ཟེར་ཅི་ཟེར་གོ། ཁམས་པ་ཞིག་འཕགས་པ། ཁ་ཤ་རེད་ཨ། འདི་ཁྱེད་ཚོ་ར་ཞིག་སུ་པན་ཚེ། འདི་ཤ་ཏ་ལོ་སི་ཞིག་ཨ་ལུ་སི་སི། འདི་བེ་ཇོང་ར་ཞིག་ཤ་དང་ཨ་ལུ་འཇའ་ལ་མཐའ་རྒྱ་ལ་འདྲ་འདི། ཨོ་འདི། ཤ་ཏ་ལོ་སི་འདི་ཚོ་རེད། ཨོ་འདི་འདི་བསྟན་འཛིན་དབང་ཞིག་བེ་ཇོང་བེ་ཇོང་བེ་ཇོང་གི་ཨོ་འདི་གི་རེད་དོ། འདི་ཅི་རེད་ད་དེར་འདི་གི་ཅི་མེད་ལི་འདི་ཨེ་ར་བསྟན་འཛིན་དབང་ཞིག་ས་རེད། ཆུ་ས་ཞིག་གི། ད་དེ་ཚོ་འགི་ཚེ་ཟ་ཉེ་ཨེར། ཨེར། ཨེར། ཟ་ཉེ་གསུམ་ཡོད་རེད་ཁོ་ཚོ་གསུམ་རེད། བཟོ་ཐུབ་མ་རེད་ཟ་དགོས་ཡིན་ལ། ཤ་ཟ་ཉེ་ན། ད་དེ་ཉིན་མོ་ཁ་ལག་ཟ་འདོད་ད། ཞལ་ལག་མཉེས་པོ་གནང་གོ་ཟེར། Girl, I'm sorry. ལེག་ཇོར་ཇི་དེ་རེད་ད་ཅོ། Girl, get out of my face. ལེག་ཇོར་ཇི་ལ་སླེབས་སོང་ད་ང་ཚོ། ལྷོད་ལྷོད་བྱས་སོབ་སོབ་བྱས་ནས་སླེབས་སོང་།